ཡ་ད་དེ་རིང་ཁྲོམ་པའི་ཚོང་པ་དེ་མ་དཔལ་འབྱོར་བཏང་ཡག་གི་གནས་སྟངས་ཀྱི་ཐོག་ནས་ནི་སེམས་ཤུགས་ཅན་གྱི་མི་སྣ་ལྷག་བསམ་ཅན་དེ་ཚོ་འདི་འདྲའི་ཕྱག་ལས་གནང་གི་འདུག་ད། ད་ཁྱེད་རང་ཁ་གཏད་སོ་ཡ། ད་སོ་ཡ། ད་ཁྱེད་རང་ཡར་རྒྱོབ་ཁ་གཏད་སོ། ཡར་ཅིག་འགྲོ་ན་འགྲིག་ག། ཨོ་ད་དེ་རིང་ང་ཚོ་དེ་ཡ་སྦེལ་ཀུ་པེ་ལ་ཡ་འདུག་སེ་ནས་གནད་ཡོད་མི་སྣ་འདུག་སེ་འཛོམས་དགོས་ཡས་འདི། ད་ད་ལྟ་བཙན་བྱོལ་གྱི་ནང་ལོགས་ལ་ཡ་ང་ཚོ་དཀའ་ངལ་འཕྲད་བསྡད་པའི་གི་ཡ་གི་ཁྲིམས་ཞིབ་པ་གསུམ་གཙོ་བོ་གྱུར་པའི་གི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་དམ་འབུལ་ཕུལ་ཕྱོགས་ཀྱི་ཐོག་ལ་ཡ་དཀའ་ངལ་འཕྲད་བཞིན་པ་འོ་འདི་རེད། ད་དང་པོ་དེ་ལ་ཡ་ག་རེ་ཞུས་པ་ཡིན་ཟེར་བ་ཡིན་ན། ཨ་ནི་ཁྲིམས་བཟོ་ད་ལྟ་ཡ་གི་གི་ཡོད་དེ་ངེས་གསུམ་འདི། ཨ་ནི་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་གཏན་ལ་ཕབ་པའི་གི་གསུམ་ཆ་གཉིས་ཀྱི་མོས་མཐུན་གྱི་ཐོག་ནས་ཡ་ཨ་ནི་འཕོ་འགྱུར་བཏང་ཟིན་པ་རེད། ཁོ་རང་ཚོ་ཡིན་ན་གི་ད་ག་རང་གསར་འགོད་ལྷན་ཚོགས་ནང་ལ་ཡ་སོ་སོ་གི་ད་ག་རང་ངོས་ལེན་བྱས་རྗེས་ང་ཚོ་ལས་ཀ་མཚམས་འཇོག་བྱེད་ཀྱི་ཡིན་ཟེར་ད། ཁོང་ཚོ་གི་ཡ་སྤྱི་འཐུས་ལྷན་ཁང་གི་གསུམ་ཆ་གཉིས་ཀྱི་མོས་མཐུན་གནང་རྒྱུ་དེ་ལས་ང་ཚོ་གི་འདི་ལ་ཡ་ཨ་ནི་བརྩི་འཇོག་བྱེད་ཀྱི་ཡིན་ཟེར་རེད། ད་འདིའི་གཞུག་དེ་ལ་ཡ་ཨ་ནི་བསྐྱར་དུ་ཡ་ཨ་ནི་བཀའ་ཟུར་དང་སྤྱི་ཟུར་མང་པོ་ཅིག་གི་ཡ་ད་ག་ནང་བཞིན་གྱི་འདི་ལ་ཡ་སའིན་བསྡུ་རུབ་མཚན་རྟགས་བསྡུ་རུབ་འདྲ་བོ་བྱས་བྱས་རང་རང་གང་ཅི་བྱས་བྱས་ཁྲིམས་དང་གལ་གལ་མེད་རྒྱུ་བྱས་ན་སོ་སོ་སོ་རང་རང་གང་ཅི་བྱས་བྱས་ཡ་སླེབས་བསྡད་རེད། འདིའི་རྐྱེན་གྱིས་ད་ད་ལྟ་ཡ་གི་ང་རང་ཚོ་གི་བོད་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་སྤྱི་འཐུས་ལྷན་ཁང་དེ་ནང་ལ་ཡ་དམ་འབུལ་ཕུལ་ཡ་དེ་ལ་ཡ་དཀའ་ངལ་དཔེ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། འཕྲད་དགོས་རྒྱུ་མཚན་དེ་ད་ག་རང་རེད། གལ་སྲིད་ཁྲིམས་བཟོ་ལྷན་ཁང་གསུམ་དེ་ཁོ་རང་ཚོ་ཡར་ཡང་བསྐྱར་ཡར་མ་ཕེབས་པ་ཡིན་ན་ད་ལྟ་འདི་དཀའ་ངལ་དེ་འཕྲད་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་ཡ། རེད་བ། ད་འདི་ཡིན་དུས་ག་ལ་ང་ཚོའི་གི་བོད་མི་མང་ཚོགས་ཀྱི་རེ་བ་ག་རེ་ཡིན་ཞུ་བ་ཡིན་པ་ཡིན་ན། ཁྲིམས་བཟོ་ལྷན་ཁང་གསུམ་དེ་སོ་སོ་སོ་སྔས་མ་ཁ་དན་ཚིག་ལ་གནས་པའི་ཐོག་ནས་ད་ག་ནས་ཅིག་སྤྱི་འཐུས་ཀྱི་ཨ་ནི་གྲོས་ཚོགས་ཀྱི་འཕོ་འགྱུར་བཏང་ཟིན་པ་ཡིན་དུས་གང་ལ་དེ་ག་རང་བཅའ་ཁྲིམས་དགོངས་དོན་གཞི་ལ་བཞག་ནས་ཨ་ནི་རང་འཇགས་མ་སོ་སོ་སོ་མ་ཕེབས་རོགས་གནང་། ཞབས་བཅགས་གང་ལ་མ་བཞུགས་རོགས་གནང་། རྣམ་པ་གསུམ་གྱི་ཞབས་བཅགས་དེ་སྟོང་པ་བཞག་རོགས་གནང་། ང་ཚོས་དང་པོ་ཞུ་ཡས་གཅིག་འདི་ཡིན། དེ་ནས་གཉིས་པ་དེ་ལ་ག་རེ་ཞུ་ཡས་ཟིན་པ་ཡིན་ན། ད་ལྟ་འདི་ལ་འགའ་ཤས་ཅིག་གིས་བཤད་བསྡད་ཀྱི་འདུག་ཨ་ནི་སྤྱི་འཐུས་ཤོག་ཁག་གཉིས་འགྲོ་རེད། སྤྱི་འཐུས་སྒང་ལ་ཁ་གཡོག་བསྡད་ཀྱི་འདུག་དོན་ངོ་མ་དེ་སྤྱི་འཐུས་སྒང་ལ་ཁ་གཡོག་ཡས་གལ་ཡོད་མ་རེད། དོན་ངོ་མ་དེ་ཁྲིམས་བཟོ་ལྷན་ཁང་གསུམ་དེ་ཡ་གི་འཁོད་ཡས་རྒྱུ་མཚན་འདི་རེད། འདི་ཡིན་དུས་སྒང་ལ་ད་ལྟ་ཡིན་ནའི་གི་སྤྱི་འཐུས་ད་ལྟ་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཆ་བཞག་པ་ཡིན་ན། ད་ལྟ་ཡིན་ནའི་ང་ཚོའི་མི་མང་གིས་ད་ག་ནང་རེ་བ་ཞུ་གི་ཡོད། བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ལགས་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་ད་ག་ནང་བཞིན་བཅའ་ཁྲིམས་རིན་པོ་ཆེ་ལ་ཡ་ཨ་ནི་དམ་འབུལ་སོ་སོ་དམ་འབུལ་ལེན་ཞུས། དེའི་མཇུག་དེ་ལ་ཡ་ཨ་ནི་སྤྱི་འཐུས་དམངས་ལ་ཡ་ཨ་ནི་སྤྱི་འཐུས་45་དེ་ལ་ཡ་འདི་མ་དམ་འབུལ་དེ་གནང་བ་ཡིན་པ་ཡིན་ན། ཉག་ར་ཉོ་རེ་བཅས་ཡོད་མ་རེད། སྐད་ཆ་ལབ་རྒྱུ་ལེན་རྒྱུ་བཅས་ཡོད་མ་རེད། ད་གང་ལྟར་རྒྱལ་བའི་འཁྲུངས་སྐར་སླེབས་པ་ལ་ཉེ་བོ་ཆགས་བསྡད་ཡོད་རེད། རྒྱལ་བའི་འཁྲུངས་སྐར་གྱི་སྔས་ལ་ཡ་ཨ་ནི་ཁྲིམས་བཟོ་ལྷན་ཁང་གསུམ་འདི་གང་ལྟར་གང་འགྱུར་སོ་སོ་སོ་ཞབས་བཅགས་སྟོང་པ་བཞག་རོགས་གནང་། དེ་ག་ནང་བཞིན་གྱི་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ལགས་ལ་ག་རེ་ཞུ་ཡོད་ཟེར་ན། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་བཅའ་ཁྲིམས་རིན་པོ་ཆེ་ལ་ཡ་བརྩི་འཇོག་བྱས་ཏེ་དེ་ལ་ཡ་དམ་འབུལ་བཞེས། དེ་ནས་ཨ་ནི་སྤྱི་འཐུས་དམངས་ལ་ཡ་ཨ་ནི་45་དེ་ལ་ཡ་ཨ་ནི་དམ་འབུལ་གནང་བ་ཡིན་པ་ན། ལབ་རྒྱུ་ལེན་རྒྱུ་བཅས་ཡོད་མ་རེད། སྤྱི་འཐུས་ད་ལྟ་ཆོས་བརྒྱུད་སྤྱི་འཐུས་ཡིན་ན་རེད། མདོ་སྟོད་སྤྱི་འཐུས་ཡིན་ན་རེད། དབུས་གཙང་ལ་ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་སྐད་ཆ་བཅས་ཡོད་མ་རེད་ད། ང་ཚོ་འདི་ཆོལ་ཁ་གསུམ་འདི་གཅིག་སྒྲིལ་དེ་མེད་དུ་མི་རུང་རེད། སྔས་མ་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་དེ་ག་གང་ནས་གནས་ས་དེ་ད་ལྟ་ཁ་ཐུག་ས་དེ་ཁྲིམས་བཟོ་ལྷན་ཁང་གསུམ་དེ་འཕོ་འགྱུར་བཏང་ཚར་ནས་རང་རང་གང་བྱས་བྱས་ནས་ཁྲིམས་དང་སྒྲིག་གཞི་ཅི་ཡང་མེད་ན་སོ་སོ་སོ་རང་དབང་གང་བྱས་བྱས་ནས་འགྲོ་རེད་བ། ད་དེ་འདྲའི་ཅིག་ཆགས་དུས་སྒང་ལ་ད་ལྟ་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་10་རེད། མདོ་སྟོད་ཀྱི་སྤྱི་འཐུས་10་རེད། དབུས་གཙང་གི་སྤྱི་འཐུས་10་དེ་ཁོ་རང་ཚོ་ཁོ་ཚོ་ལ་ཡང་འདི་ཡོད་རེད་བ། རང་དབང་དམངས་གཙོ་རང་དབང་ཡོད་རེད་བ། ཁོ་ཚོ་གིས་ད་ལྟ་བཅའ་ཁྲིམས་རིན་པོ་ཆེ་དང་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་དམ་འབུལ་ཞུས་ནས་ཡང་འདིའི་བཅའ་ཁྲིམས་འདྲ་བོ་ཅིག་མར་དྲངས་རྗེས་བཅའ་ཁྲིམས་དོན་ཚན་འདི་ན་འདི་འགལ་འདུག་གསུངས་བསྡད་ཀྱི་འདུག་བ། ད་ལྟ་ཚང་མ་གསར་འགོད་པ་ཡིན་ན་རེད། ད་ག་ནང་བཞིན་ཁྲིམས་རྩོད་པ་ད་ལྟ་དེ་རྣམ་རྒྱལ་ཚེ་སྐྱིད་ལགས་གསུང་གི་ཁོ་རང་མོ་རང་གིས་ད་ག་རང་གསུངས་བསྡད་ཀྱི་འདུག་དང་པོ་སྔོན་ལ་སུས་ནོར་འཁྲུལ་སུས་བྱས་འདུག་ཁྲིམས་ལ་མ་བརྩི་མཁན་དེ་སུ་རེད། འདི་ངོ་ཆོག་བྱེད་དང་། བདག་ཅག་སྟོན་པ་བཀའ་དྲིན་ཅན་གསུངས་པ་ནང་བཞིན་རྒྱུ་ཅིག་མེད་ན་རྐྱེན་ཅིག་མེད་གསུངས་རེད་བ། རྒྱུ་རྐྱེན་མེད་པ་གང་ཡང་ཅིག་མེད་པ་ཆགས་མ་རེད་བ། རྒྱུ་རྐྱེན་དེ་རེད་བ། འོ་འདི་རྒྱུ་རྐྱེན་དེ་ཡིན་པའི་དུས་སྒང་ལ་ཁྲིམས་བཟོ་ལྷན་ཁང་གསུམ་དེ་ཨ་ནི་ང་ཚོ་ད་རིང་ང་ཚོ་མི་བཅུ་གྲངས་བཅུ་ཡིན་ནས་ལས་འགུལ་འདི་དང་འདི་ཞེས་པ་ལས་འགུལ་མང་པོ་འཕེལ་གི་རེད། རེད་བ། མི་ད་ལྟ་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་རེད། མདུན་ལ་གང་ལྟར་ཨ་ཅེ་འུ་ཐུག་བཏང་ན་ཏན་ཏན་མདུན་ལ་ཐོན་གི་རེད་བོ། ག་བ་ཡིན་ན་ངོ་རྒོལ་བྱེད་སྲིད་གི་རེད། གང་ལྟར་དེ་མ་བྱེད་བར་དུ་ལ་ཡང་ཨོ་ཡ་མདོ་སྟོད་སྤྱི་འཐུས་10་དང་ཆོས་བརྒྱུད་སྤྱི་འཐུས་10་དབུས་གཙང་སྤྱི་འཐུས་22་དེ་སོ་སོ་གི་དམ་བཅའ་བརྟན་པོ་གནས་བྱས་རོགས། གཙང་བ་གཉིས་ནས། གཙང་བ་གཉིས་ནས་འོ་ད་དེ་ད་ལྟ་དེ་ཁ་སང་འོས་བསྡུ་ལྷན་ཁང་གི་བཀའ་སྒྲོག་བཏང་དེ་ནས་མ། བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་ག་རང་གསུང་གི་འདུག་རོ། བར་བརྒལ་ཚོགས་གཙོ་དེ་ཁྲིམས་ཀྱི་མཐུན་པ་འགྲོ་རེད། རྩ་བ་ཉིད་ནས་མཐུན་ཡོད་མ་རེད་ད། བར་བརྒལ་ཚོགས་གཙོ་དེ་སྡོམ་པ་སུ་དང་ལེན་དགོས་རེད། བླ་མ་གང་གི་བླ་མ་དེ་གི་སྡོམ་པ་གནང་མཁན་དེ་ཁོ་རང་ལ་བླ་མ་དེ་ལ་སྡོམ་པ་མེད་ན་བ་ལ་སྡོམ་པ་གང་འདྲ་ཐོབ་ཀྱི་རེད། འོ་འདི་ཡིན་དུས་རྣམ་པ་ཚོ་དགོངས་རྒྱུ་རྩ་བ་ཉིད་ནས་མེད་པ་ཞིག་དང་ན་ང་ཚོ་དེ་གང་ལྟར་རྒྱལ་བའི་འཁྲུངས་སྐར་སླེབས་པ་ཉེ་བོ་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་གསུམ་ད་ལྟ་བར་དུ་དཀའ་ངལ་དེ་འདྲས་ཅིག་བསྐྱོན་རེད་བ། དངོས་གནས་གསུམ་མི་ཚེ་ཧྲིལ་བོ་དེ་ལ་ཡ། བཙན་བྱོལ་བོད་མིའི་སྒྲིག་དང་དེ་ག་ནང་བཞིན་བཅའ་ཁྲིམས་རིན་པོ་ཆེ་ཚང་མ་ཡག་ཐག་ཆོད་ཅིག་ཆགས་བསྡད་ཡོད་རེད། ད་དེ་ཚེ་སྐུ་མཁྱེན་རྩིས་མེད་རྡོག་རོལ་མ་གཏོང་རོགས་གནང་དེ་ཞུ་ཡ་ཡིན། གལ་སྲིད་དེ་མ་གནས་ནས་དེ་ག་རང་ག་ལ་འགྲོ་ཡིན་ན་ང་ཚོའི་མི་མང་ངོས་ནས་རྩ་བ་ཉིད་ནས་ཁྲིམས་པོ་འདི་གསུམ་དེ་ལ་ངོས་ལེན་རྩ་བ་ཉིད་ནས་མེད་ད། དེ་ག་ནང་བཞིན་འདིའི་ཁྲིམས་རྩོད་གསུམ་པོ་དེ་ལ་ཡ་སྤྱི་འཐུས་20་གི་ངོས་ལེན་དམ་འབུལ་ཞུས་ཡིན་པ་འདི་གའི་དེ་ལ་རྩ་བ་ཉིད་ནས་ངོས་ལེན་མེད་ཞུ་ཡ་ཡིན། དེ་ཡིན་དུས་གང་ལ་རྣམ་པ་ཚོ་ཚང་མ་གི་དགོངས་པ་ཆེ་བཞེས་བྱས་བྱས་དང་འཁྲུངས་སྐར་གྱི་སྔའི་སྔོན་ལ་ཡ། ཨ་ནི་ངས་གོང་དུ་ཞུ་གི་འཁྲུངས་སྐར་རྒྱལ་བའི་འཁྲུངས་སྐར་སྔའི་སྔོན་ལ་ཡ། ཨ་ནི་ཁྲིམས་རྩོད་ལྷན་ཁང་གསུམ་དེ་སོ་སོ་ཞབས་བཅགས་ནས་མར་བབས་རོགས་གནང་། དེ་བ་ད་ག་ནས་ཀྱི་བར་བརྒལ་ཚོགས་གཙོ་ཁོ་རང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེ་ལ་ཡ་ཨ་ནི་དམ་འབུལ་བཞེས་བྱས་བསྐྱར་དུ་ཨ་ནི། ང་ཚོ་གི་གྲོས་ཚོགས་དེ་འགྲོ་ཐུབ་པ་དང་བཀྲ་ཤིས་དོན་འགྲུབ་པ། ཕྱིའི་འཛམ་བུ་གླིང་རྒྱབ་སྐྱོར་བྱེད་མཁན་ཡིན་ན་གས་རྒྱབ་སྐྱོར་བྱེད་རིན་ཆོག་པ། ད་ད་ལྟ་ག་རེ་རེད་ད། ད་ཁྱེད་ཀྱིས་བསྟན་ཡ་མི་འདུག་ཁྲིམས་བཟོ་ལྷན་ཁང་ཡ་གི་ལས་བྱུས་ཀྱི་དེ་རྫུན་མ་ཆགས་འདུག་སྤྱི་འཐུས་གྲོས་ཚོགས་ཀྱིས་བསྟན་ཡ་མི་འདུག་བཀའ་ཤག་གིས་བསྐོས་ཐུབ་ཀྱི་མི་འདུག་རེད་བ། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཡང་བསྐོས་ཐུབ་ཀྱི་མི་འདུག་ད་དེ་འདྲས་ག་འདྲས་རེད། ད་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཡང་དངོས་གནས་གསུམ་གཅིག་གི་ཐུགས་རྗེ་ལེགས་པོ་རེད་བས། ད་དེ། འདི་ཡིན་དུས་གང་ལ་ང་ཚོ་མི་མང་ངོས་ནས་དཔེ་མ་སྲིད་ཀྱི་བློ་ཕམ་ཡོད། ཚང་མས་ཀྱི་སྒང་ལ་ཡ་དེ་ངས་ཐུགས་ཁུར་ཆེན་པོ་གནང་ནས་སྐུ་མཁྱེན་འདི་གང་མྱུར་དཀའ་ངལ་དེ་སེལ་ཐབས་བྱེད་རོགས་གནང་འདི་ཞུ་ཡ་ཡིན་རེད་བ། ཨ་ནི་མཐའ་དོན་དེ་ལ་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་། རྒྱལ་བའི་འཁྲུངས་སྐར་གྱི་སྔའི་སྔོན་ལ་ཡ། ཨ་ནི་ཁྲིམས་བཟོ་ལྷན་ཁང་གསུམ་དེ་སོ་སོ་དངོས་གནས་སོང་བཟང་སྤྱོད་ཀྱི་ཐོག་ནས་མར་དགོངས་པ་ཞུ་ཡ་དང་། དེ་ག་ནང་བཞིན་ད་ལྟ་གོང་དུ་ངས་ཞུ་བ་ནང་བཞིན། བར་བརྒལ་གྱི་ཚོགས་གཙོ་བཅའ་ཁྲིམས་རིན་པོ་ཆེ་དང་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་དམ་འབུལ་ལེན་བྱས། བསྐྱར་དུ་ང་ཚོ་གྲོས་ཚོགས་དེ་མུ་མཐུད་ནས་འགྲོ་ཡ་བྱེད་དང་རྒྱལ་ཁབ་ཚང་མ་གི་ངོས་ནས་རྒྱབ་སྐྱོར་གནང་བསྡད་ཀྱི་ཡོད་རེད། དེ་མུ་མཐུད་ནས་གནས་ཅིག་ཆགས་མ་ཆགས་དེ་ད་རྣམ་པ་ཚོ་ལ་ཡང་འགན་ལེན་ཆགས་བསྡད་ཡོད་རེད། གལ་སྲིད་དེ་མེད་པ་བྱས་དེ་རྙོག་དྲ་རྙོག་དྲ་ལ་ཁ་ལིང་པོ་ཆགས་པ་ཡིན་ན། འོ་དེ་འགན་ཡོངས་རྫོགས། དེ་འགན་ཡོངས་རྫོགས་ཁྲིམས་བཟོ་ལྷན་ཁང་གསུམ་དང་དེ་ག་ནས་སྲིད་བཀའ་ཟུར་སྤྱི་ཟུར། འོ་ད་འདི་གའི་དེ་འོས་བསྡུ་ལྷན་ཁང་གི་འགན་འཛིན་དེ་གའི་ཁྱེད་རང་ཚོ་རྣམ་པ་ཚོ་འཁྱེར་དགོས་ཀྱི་རེད། དེ་གསལ་བོ་ཞུ་ཡ་ཡིན་ད། དེ་ཡིན་དུས་ང་ཚོ་ཁ་གཅིག་གྲགས་ཀྱི་ཆེད་དུ་ཡིན་ད། བོད་རྒྱལ་ལོ། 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 ཡ་བོད་རྒྱལ་ལོ། གྲྭ་ཚང་ཆེན་པོའི་དེ་ནང་ལ་བཞུགས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་ཡོད། ད་ལྟ་ཛ་དྲག་གི་གསར་འགྱུར་ཟེར་ན་ད་གང་ཚ་གསར་འགྱུར་གསར་བ་གསར་འགྱུར་རང་ཆགས་བསྡད་ཀྱི་ཡོད། ད་འདི་ག་རེ་རེད་ཞུས་པ་ན་ད་ལྟ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ཨ་ནི་ལུགས་སྲོལ་བསམ་གྲུབ་གླིང་གཞིས་ཆགས་ཀྱི་གྲོང་སྡེ་དང་པོའི་དཔའ་བོའི་རྡོ་རིང་གི་མདུན་ལ་ཡ་ང་རང་ཚོ་ད་རྒྱལ་ཞེན་ལྷག་བསམ་ཅན་གྱི་མི་སྣ་ཁག་ཅིག་གིས་དང་བླངས་ཀྱི་ཐོག་ནས་ཡ་ནི་བཅའ་ཁྲིམས་དང་དམངས་གཙོ་སྲུང་སྐྱོབ་ཀྱི་དོན་དུ་ལ་ཡ་ནི་ཁྲིམས་ཁང་ནང་ལ་བཙན་བཟུང་ཁྲིམས་ཁང་བཙན་བཟུང་བྱེད་མཁན་གྱི་ད་ཁྲིམས་ཞིབ་པ་ཟུར་པ་ཟེར་ན་རེད། ཁྲིམས་ཞིབ་པ་ལོག་སྐྱོ་གསུམ་དེ་ཡ་འཕྲལ་དུ་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་དགོས་ཟེར་ད་མི་མང་གི་མང་ཚོགས་ཀྱི་ཞུ་འབོད་ཀྱི་ལས་འགུལ་ཅིག་ཏུ་བརྩམས་བཞག་འདི་ད་ལྟ་རང་རེད། འདི་རྣམ་པ་ཚོ་གི་མདུན་ལ་ཡང་པར་དང་བརྙན་ཐུང་བཅས་སྤྱན་འབུལ་ཞུས་བཞག་ཡོད། འདི་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་རྟོགས་ཡོང་བའི་དོན་དག་ལ་གང་མང་མང་ཅིག་འགྲེམས་སྤེལ་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། ཨ་ནི་དེ་དང་ཆབས་ཅིག་ཏུ་དེའི་ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་ཡོད་དོ་ཅོག་ལ་ཡ། གུས་པ་བསྟན་འཛིན་ལུང་རྟོགས་ཀྱི་ངོས་ནས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞེས་དེ་རིང་གི་དྲ་ཚོགས་ཆེན་པོ་དེ་ཡི་བརྒྱུད་ནས་ཞུ་གི་ཡོད། འདི་བཀའ་དྲིན་ཆེ་ཞུ་དགོས་དོན་དེ་གཙོ་བོ། འདི་ང་རང་ཚོ་སྤྱི་བཏང་གི་མང་གཙོ་སྤྱི་ཚོགས་ནང་ལ་ཡ་སོ་སོའི་གི་བསམ་ཚུལ་དེ་བཤད་ཆོག་གི་ཡོད་རེད་ལ། དེ་གཞུང་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་མི་འདོད་པའི་རྣམ་འགྱུར་བསྟན་ཆོག་གི་ཡོད་རེད། དེ་ལ་བསམ་ཚུལ་བཤད་ཆོག་གི་ཡོད་རེད། གཉིས་ནི་ད་ད་ལྟའི་གནས་སྐབས་སུ་ང་ཚོ་བོད་ནང་གི་གནས་ཚུལ་ཛ་དྲག་བཙན་བྱོལ་ནང་གི་གནས་ཚུལ་ཛ་དྲག་བཙན་བྱོལ་ནང་གི་ཁྲིམས་ཁང་ནང་ལ་ཡ་ཁྲིམས་ཞིབ་པ་མེད། འཛིན་སྐྱོང་གི་ནང་ལ་ཡ་བཀའ་ཤག་མེད། གྲོས་ཚོགས་ནང་ལ་ཡ་སྤྱི་འཐུས་མེད། ཨ་ནི་སྤྱི་ཚོགས་ནང་ལ་ཡ་གསར་ཁང་ཚང་མ་རུལ་རོ། ཨ་ནི་མང་ཚོགས་ཚང་མ་སེམས་པ་འཁྲུག་འོ་དེ་འདྲའི་གི་དུས་ཚོད་ཅིག་ཆགས་བསྡད་ཡོད་དུས། ད་དེ་འདྲའི་ཅིག་སྐབས་སུ་ཡ་ད་ང་ཚོའི་གི་ལས་འགུལ་མ་སྤེལ་ན། 100%ང་ཚོ་ཕྱི་དྲགས་འགྲོ་གི་རེད་ཅེས་ཞུ་དགོས་སོང་ཙང་། དེ་འདྲའི་དུས་ཚོད་ཅིག་རྣམ་པ་ཚོའི་མདུན་ལ་ཐོན་བྱས། ལས་འགུལ་སྤེལ་གནང་བ་དེ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཅེས་ཞུ་འདོད་བྱུང་།